ལྷག་དཀར་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་7པའི་ཚེས་པ་1ནས་7བར་གྱི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་7པའི་ཚེས་པ་1དང་སྤྱི་ཟླ་8པའི་ཚེས་17། རེས་གཟའ་ཕུར་བུའི་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་48ནས་འབྱུང་འཕྲོད་མེ་རླུང་འཕྲད་པས་རླུང་རྟ་དར་ལྕོག་བཙུགས་པ་དང་ཆོས་བཤད་པ། རབ་ཏུ་བྱུང་བ། དབང་བསྐུར་བ། སྔགས་བཟླ་བ། རྟེན་བཞེངས་པ། རིམ་གྲོ་དང་ལྷ་གསོལ་བྱ་བ། སྦྱིན་སྲེག་བྱེད་པ། མོ་རྩིས་རྒྱག་པ། ལས་དོན་གཉེར་བ། མེ་ཏོག་སྐྱེ་ཤིང་འཛུགས་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། ཁང་པའི་རྨང་གཞི་འདིང་བ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་སྟག་དང་ཡོས་བྱ་སྤྲེལ་བཞི་པོ་རྣམས་ལམ་འགྲོ་ཆེ་བས་གོང་ཞུས་ལས་ལ་འཇུག་ན་བཟང་བ་ཡོད། འོན་ཀྱང་། ལོ་རྟགས་གླང་དང་འབྲུག་ཁྱི་ལུག་བཞི་པོ་ལ་ལམ་འགྲོ་ཞན་པ་འདུག་ཐུགས་སྣང་དགོས་རྒྱུ་ལ་གོང་གསལ་ལས་དོན་རྣམས་འགོ་འཛུགས་མ་གནང་གོང་། ངེས་པར་དུ་ཚེས་ཀྱི་ས་དར་པི་ལིང་གི་གཏོ་བཅོས་དེ་བྱ་དགོས། པི་ལིང་གི་གཏོ་བཅོས་སུ་དར་སེར་པོ་གནམ་ལ་འཕྱར་ན་དེ་ཡི་ཉེས་པ་ཟློག་ཐུབ་པར་བཤད། ཚེས་ཁོངས་ནང་ཀླུ་ཐེབས་ཡང་འཁེལ་ཡོད་སྟབས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་བཅས་ལ་བཟང་། ཉིན་འདིར་འཛེམ་བྱ་གཙོ་བོ་ནི་ཁྱིམ་དུ་དགའ་བོ་ཉེ་བོ་སོགས་མགྲོན་འབོད་དང་དེ་བཞིན་ཚོང་དང་འབྲེལ་བའི་ལས་དོན་གསར་པ་རིགས་འགོ་འཛུགས་མི་རུང་བའི་འཛེམ་པ་གནང་དགོས། བོད་ཟླ་7པའི་ཚེས་པ་4དང་ཕྱི་ཟླ་8པའི་ཚེས་20། རེས་གཟའ་ཉི་མ་ཚེས་ཆ་བཟང་བའི་ཉིན་འདིར་འགོ་བརྩམ་རུང་བའི་ལས་དོན་ཁག་ནི། དབང་བསྐུར་བ་དང་རིམ་གྲོ་དང་ལྷ་གསོལ་བྱ་བ། རླུང་རྟ་དར་ལྕོག་བཙུགས་པ། མི་ཆེན་མཇལ་བ། ཕྱག་བྱ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱེད་པ། ཐབ་བཅའ་བ། རྒྱན་ཆ་འདོགས་པ། དངོས་པོ་ཚུར་ལེན་པ། རྒྱལ་པོར་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། མཁར་ལས་དང་ཚོང་ལས་གསར་འཛུགས་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཉིན་འདིར་དམག་གི་གནམ་སྒོ་ཡང་འཁེལ་བས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་དང་འབྲེལ་བའི་ལས་རིགས་བཅས་ལ་འཛེམ་ན་བཟང་བ་ཡོད། ཉིན་འདིར་ས་བདག་བི་ཏི་སྔ་དྲོ་ཆུ་ཚོད་5དང་སྐར་མ་24ནས་ཤར་ནས་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་གཉེར་མི་རུང་། ཁྱད་པར་དུ་ནད་པར་མེ་བཙའ་རྒྱག་རྒྱུ་སོགས་ལ་ཉེན་པའི་འཛེམ་པ་གནང་དགོས། དེ་མིན་དེ་ཡི་སྒྲིབ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུའམ་ཐང་ག་ཆགས་པ་དང་དེ་བཞིན་གནམ་ས་སྣང་བརྒྱད་ལོག་ན་དེ་ཡི་ཉེས་པ་ཟློག་ཐུབ། བོད་ཟླ་7པའི་ཚེས་པ་6དང་སྤྱི་ཟླ་8པའི་ཚེས་22། རེས་གཟའ་མིག་དམར་ཉིན་འདིར། འབྱུང་འཕྲོད་མེ་རླུང་འཕྲད་པས་དར་ཟས་བཟང་། གཞན་ཡང་ལྷ་གསོལ་བྱ་བ་དང་ཁྱི་གསོ་བ། དམག་དཔོན་བསྐོ་བ། མདེའུ་ཟོར་འཕེན་པ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། ཆང་ས་དང་བག་མ་གཏོང་ལེན་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཉིན་འདིར་འཛེམ་བྱ་གཙོ་བོ་ནི་མཁར་ལས་འགོ་འཛུགས་དང་ཉམས་གསོ་ཁྱིམ་སྤོ་བཅས་གནང་མི་རུང་། གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་བྱང་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་2ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།